བསོད་ནམས་ཆེན་པོ་ཡིན་པ་རེད། འོ་ཡ། ད་དེ་ལྟ་ན་ཨ་ནི་བླ་མའི་ངོས་ནས་ཆ་བཞག་པ་ཡིན་ན་ཡང་ད་འདི་འདྲ་འདྲ་བའི་བྱང་ཆུབ་སེམས་ལ་ཅིག་བཤད་ཡ་ཡོད་བསྡད་པ་འདི་བསོད་ནམས་ཆེན་པོ་ཡིན་པ་རེད། ཁྱེད་རང་ཚོ་སློབ་མའི་ངོས་ནས་ཆ་བཞག་ན་ཡང་དེ་འདྲ་འདྲ་བའི་ཅིག་ཨ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་སེམས་ཟེར་ཏེ། འོ་ཡ། དེ་འདྲའི་འདྲ་པོ་ཅིག་གིས་ནི་ཉན་རྒྱུ་ཡོད་བསྡད་པ་དེ་སྐལ་བ་བཟང་པོ་ཡིན་པ་རེད། འདི་ན་ཡ། བསམ་པ་འདི་ཅིག་ང་རང་ཚོ་སུའི་རྒྱུད་ལ་ཅིག་སྐྱེས་པ་སྐྱེ་རོགས་བྱས་ནས་ཨ་ནི་དངོས་གནས་སྐྱིད་པའི་སྐྱེ་འགོ་ཚུགས་པ་ཡིན་པ་རེད། ང་རང་ཚང་མ་ལ་སྐྱིད་པོ་འདོད་ཀྱི་ཡོད་རེད་མ་གཏོགས་སྡུག་པོ་ནི་ཅིག་འདོད་ཀྱི་མི་འདུག་བ། ད་དངོས་གནས་ཅིག་ངོ་ཐོག་གི་ད་བློ་བདེ་པོ། སེམས་པའི་བག་ཕེབས་པོ་སྐྱིད་པོ་ཅིག་འདོད་ཀྱི་འདུག་ན་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ན་ད་དེ་ལས་ལྷག་ཅིག་དགོས་ཡ་མེད་པ་རེད་ཤག་ནམ་རྒྱུན་དེ་དྲན་བསྡད་ཀྱི་འདི་བཤད་བཤད་བསྡད་ཀྱི་ཡོད། ང་རང་ཚོ་བླ་མ་མཆོད་པའི་ནང་ལ་ཡ། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཆོས་སྐྱོང་སྟེ། དེང་ནས་བཟུང་སྟེ་བྱང་ཆུབ་བར་དུ་ཁྱོད་མིན་སྐྱབས་གཞན་མི་འཚོལ་བས། འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ་གཏན་གྱི་གྲོགས་མཛོད་བར་གཅོད་སྲུངས་ཟེར་དེ་རེད། བྱང་ཆུབ་སེམས་ཟེར་དེ་དེ་ཡིན་ཐག་ཆོད་རེད། བསམ་པ་བཟང་པོ་ཟེར་དེ་དེ་དངོས་གནས་རེད་ད། རང་ཡིན་ནི། ཚེ་འདི་ལ་ཕན་གྱི་འདུག་བ། འདི་དང་། བར་དོ་ལ་ཕན་གྱི་འདུག་བ། ཤི་ཁ་ཐ་མ་དེ་ལ་ཡ། བྱང་ཆུབ་ཀྱི་སེམས་ཀྱི་ཕན་བདེ་སེམས་ཡག་པོ་ཞིག་སྐྱེ་རོགས་བྱས་ན། སྐྱེ་བ་ཕྱི་མ་ཡག་པོ་ཡིན་པ་ཐག་ཆོད་ཆོད་པ་རེད། ག་རེ་ཟེར་ན། སྐྱེ་བ་ཕྱི་མ་སྡུག་ཅག་ཡོད་དེ། སྡིག་པས་བྱེད་ཀྱི་ཡོད་རེད། སྡིག་པ་བྱང་ཆུབ་ཀྱི་སེམས་ཀྱིས་དག་ཐུབ་ཀྱི་འདུག་བ། དེ་དང་མངོན་མཐོ་ལུས་རྟེན་ཕུན་སུམ་ཚོགས་པ་ཡོང་ཡ་དེ་བསོད་ནམས་ཀྱི་ཐོག་ནས་སྒྲུབ་དགོས་པ་རེད། བྱང་ཆུབ་སེམས་ལས་ལྷག་པ་བསོད་ནམས་སྒྲུབ་ཡ་མི་འདུག་ག་ཚེ་འདི་དང་བར་དོ། ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད་ལ། ད་འདི་སྲིད་པ་འཁོར་བ་ལས་གྲོལ་ཡ་དེ་བྱེད་ཀྱི་འདུག་བ། ག་རེ་ཟེར་ན་སྲིད་པ་འཁོར་བ་ལ་ཡ་འཁོར་ཡ་དེ་བདག་འཛིན་གྱིས་བྱེད་ཀྱི་ཡོད་རེད། བདག་འཛིན་ཟེར་ཡ་དེ་གིས་རང་ཡང་ཕུང་གཞན་ཡང་ཕུང་གི་ཡོད་པ་དེ་བྱང་ཆུབ་སེམས་དཔའ་རྣམ་དཔྱོད་ཅན་གྱིས་གཟིགས་ཐུབ་ཀྱི་ཡོད་པ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ལ་མོས་པ་ཡོད་མཁན་ཅིག་གིས་བདག་འཛིན་དང་ལེན་ག་པར་བྱེད་ཀྱི་རེད། བདག་འཛིན་གྱི་གཞན་དབང་ལ་ག་པར་བཏང་གི་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སྲིད་པ་འཁོར་བ་ལས་གྲོལ་ཡ། ཁོ་རང་སྲིད་པ་ལས་གྲོལ་ཡག་གི་ཆེད་དུ་བྱང་ཆུབ་སེམས་སྒོམ་པ་དང་མ་རེད་དེ། ཡིན་ན་བྱང་ཆུབ་སེམས་སྒོམ་པའི་ཞར་ལ་སྲིད་པ་ལས་གྲོལ་ཡག་བདེ་བླག་ཏུ་ཡོང་ས་རེད་བ། རེད་བ་ཡ། ས་དེ་འདྲ་ཡིན་དུས་སྲིད་ཞིའི་འཇིགས་སྒྲོལ་ཞི་བ་ལས་གྲོལ་ཡག་དེ་བྱང་ཆུབ་སེམས་ཁོ་ནའི་སྟོབས་ཀྱིས་ཞི་བ་ལས་གྲོལ་ཐུབ་ཀྱི་འདུག་མ་གཏོགས་གཞན། ལམ་ག་འདྲ་ཅིག་གིས་ཞི་བ་ཕྱོགས་གཅིག་པ་ལས་གྲོལ་ཐུབ་ཡག་མི་འདུག་བ། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། ད་ཚེ་འདི་དང་ཕྱི་མ་གནས་སྐབས་མཐར་ཐུག་གི་འདོད་དོན་ཐམས་ཅད་ལ་འདིས་འགྲུབ་ཡོང་གི་འདུག་ག་དཔེར་ན་ང་རང་ཚོའི་མི་ཚེ་གཅིག་གི་དཔེ་འདོད་དོན་ཕལ་པ། ཚེ་རིང་པོ་འདོད་ནས་བྱང་ཆུབ་སེམས་སྒོམ་དང་སེམས་སྐྱིད་པ་ཡོང་གི་རེད། སེམས་སྐྱིད་པ་དེ་གིས་ལུས་བདེ་ཡོང་གི་རེད། གཉིད་སྐྱིད་པ་ཡོང་གི་རེད། ཁ་ལག་བྲོ་བ་ཆེ་ཡོང་གི་རེད། ཨ་ནི་མི་ཚང་མ་ལ་གཉེན་དུ་འགྱུར་གི་རེད། བྱ་བྱིའུ་ཚོའི་གཉེན་དུ་འགྱུར་གི་རེད། སྐྱིད་པོ་འདུག་ག་མི་ཚེ་རིང་པོ་ཡོང་གི་རེད། ཤེས་སོང་ཨ། རྒས་མ་རྒས་གོང་ནས་རྒས་ཡག་དང་ཤི་མ་རན་གོང་ནས་ཤི་ཡག་ཕལ་ཆེར་ཡོང་མདོག་ཁ་པོ་མ་རེད། བྱང་ཆུབ་ཀྱི་སེམས་ཟེར་བསམ་པ་བཟང་པོ་དེ་ཏོག་ཙམ་བསམ་བློ་ཞིག་བཏང་ཐུབ་ན། རེད་དམ་པས་ལོ་གཞོན་གཞོན་ཡིན་པ་ཡིན་ན་ཡང་མི་དེ་ཀུན་ལ་རན་པ་བྱུང་གི་རེད། ལོ་དར་མ་ཕྱིན་པ་ཡིན་ན་ཡང་ཁོ་རྙོག་དྲ་བཟོ་མཁན་ཡོང་གི་མ་རེད། ཁོ་ཀུན་ལ་རན་པ་བྱུང་གི་རེད། ཀུན་ལ་ཕན་པ་བྱུང་གི་རེད། རྒད་པོ་རྒད་མོ་ཆགས་སོང་ནས་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་རུ་ཏོག་ཙམ་ཡོད་པ་ཡིན་ན་ཁོ་དངོས་གནས་རྒད་པོ་རྒད་མོ་ཕར་གྲོགས་པོ་བྱུང་གི་རེད། རྒད་པོ་རྒད་མོ་ཚང་མ་ལ་སུན་པོ་བཟོ་མཁན་དེ་འདྲ་བྱུང་ན་རྙོག་དྲ་འདུག་ཨ་ནི་ཡང་ཚུལ་བཞིན་དུ་སྤུ་གུ་ཚོ་ཡི་སུན་བྱས་ད་ང་ཚོའི་པཱ་ལགས་དང་ཨ་མ་ལགས་ད་ཡིན་ན་བས་ཚང་མ་ལ་སུན་པོ་བཟོ་གི་ཟིན་སོང་ཆགས་ཆོག་སྲིད་མི་འདུག་ཨ་ནི་སྡུག་ས་དེ་ཆ་བཞག་པ་ཡིན་ན་ད་དེ་ནི་སྡུག་ཤི་རྒྱག་རྒྱུ་མི་འདུག་བསམ་དྲན་ཡག་གི་ཉེན་ཁ་ཡོད་རེད་ད། ཕན་པའི་བསམ་པ་ཡག་པོ་ཅིག་བྱུང་ན་འོ་ད་སྤུ་གུ་ཡིན་ནའི་རྔན་པ་མང་རག་གི་རེད། སྤུ་གུ་ཚང་མ་ལོག་ལ་སྐྱག་རེ་རྒྱབ་ཚང་མ་ལོག་ལ་བསམ་ནག་བྱེད་མཁན་བྱུང་ན་སྤུ་གུ་ཁོ་གྱོང་རེད། ཁོ་རྔན་པ་རག་གི་མ་རེད། མི་སུས་བལྟས་ནས་ཁོ་བདག་པོ་རྒྱག་གི་མ་རེད། སེམས་པ་བཟང་པོ་ཞིག་ཡོད་ན་སྤུ་གུ་ཆུང་ཆུང་ཡིན་ནའི་སྐྱིད་པོ་ཡོང་གི་རེད། བར་མ་ཡིན་ནའི་སྐྱིད་པོ་ཡོང་གི་རེད། རྒད་པོ་རྒད་པོ་ཡིན་ནའི་སྐྱིད་པོ་ཡོང་གི་རེད། ཚེ་འདི་ལ་སྐྱིད་པོ་ཡོང་གི་རེད། ཚེ་ཕྱི་མ་ལ་སྐྱིད་པོ་ཡོང་གི་རེད། སངས་རྒྱས་དགྱེས་ཡག་གི་མཆོད་པ་དེ་འདི་རེད་ཤག་བྱང་ཆུབ་སེམས་སྒོམ་དང་བསམ་པ་བཟང་པོ་དེ་བྱེད་དང་། རྒྱལ་བ་སྲས་དང་བཅས་པ་དགྱེས་ཀྱི་རེད་པ། རེད་པ་ཡ། དེ་འདྲ་ཡིན་དུས་ཙང་ནས་འདི་དང་བར་དོ་ཕྱི་མའི་མཐའ་ཡང་ཐུགས་རྗེའི་ལྕགས་ཀྱུས་བཟུང་མཛོད། སྲིད་ཞིའི་འཇིགས་སྒྲོལ་དངོས་གྲུབ་ཀུན་སྩོལ། གཏན་གྱི་གྲོགས་བྱེད་འདུག་ག་གཏན་གྱི་གྲོགས་མཛོད། བར་གཅོད་འདི་གསུངས་འདུག་ག་ ཁ་སང་ཞུས་པ་ནང་བཞིན་རེད། དགྲ་རབ་ཅིག་ལྟ་བུ་ཞིག་ང་ཡང་དེ་འདྲས་ཀྱི་གནོད་པ་བྱེད་མཁན་འདྲས་ཀྱི་ཐུག་གི་ཐུག་མ་བྱུང་ལ། གནོད་པ་བྱེད་མཁན་ཞིག་སླེབས་པ་ཡིན་ན་ཡང་ངས་བྱང་ཆུབ་སེམས་བསམ་བཏང་ཐུབ་ཀྱི་མེད་མི་ཤེས་ད། ད་བར་གྲོགས་པོར་ཅིག་བསྡད་པའི་ཁ་ཐུག་ལ་ང་དེ་དྲན་ཡོང་གི། གནོད་པ་ཟེར་མཁན་སུ་ཡོད་རེད། གནོད་པ་ཟེར་མཁན་ཞིག་གང་ཡོད། སྙིང་རྗེ་འདུག་ད། ཚང་མ་ལོ་གཉེན་རེད་མ་གཏོགས་འདི་དགྲ་ཡིན་ཟེར་ཕར་བཞག་ཞིག་དང་འདི་བགེགས་ཡིན་ཟེར་ཕར་བཞག་ཞིག་དང་འདི།